नमस्ते, टेस देले, यहाँहरूलाई सम्पुट लिपि अनलाइनमा स्वागत छ। यो सब PDF पठाएको छु ग्रुपमा, वाट्सएप ग्रुपमा। ए, हुन्छ, हुन्छ। तपाईँ वाट्सएप ग्रुपमा हुनुहुन्छ है? छ, गर्छु। हजुर, त्यो PDF मा पठाएको छु। अनि यो 样式 གསལ་བྱེད་དང་སྦྱོར་ནས་ཀློག་ཚུལ भनेको चाहिँ चारवटा जुन 样 छ नि, 样, चारवटा 样 चाहिँ यो भयो, यो भयो གི་གུ, ཞབས་ཀྱུ, འགྲེང་བུ, ན་རོ। यो चारवटा चाहिँ 样, चारवटा 样 हो। यो चाहिँ अब གསལ་བྱེད भने यो व्यञ्जनसँग जोडेर हामी कसरी पढ्ने भन्दाखेरि चाहिँ यो आउँछ, त्यो भनेको है, 样式གསལ་བྱེད་དང་སྦྱོར་ནས་ཀློག་ཚུལ। चारवटा 样 चाहिँ अनि व्यञ्जनसँग जोडेर पढ्ने तरिका भनेर भनेको हो। ཀ་གི་གུ་ཀི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། भोलिपर्सि हामीले चिन्ने, मेन चिन्ने चाहिँ यिनीहरू आउँछ, होइन? तपाईँहरूले अक्षर देख्ने चाहिँ यो देख्न सकिन्छ, यो, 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 यो। अनि यिनीहरूले चाहिँ कसरी སྦྱོར་ཀློག गर्दाखेरि चाहिँ कसरी पढ्ने भन्दाखेरि यो एउटा एउटा गरी मैले सजिलो हुनको लागि लेखेको छु। क प्लस གི་གུ अनि यहाँ कि, ཀ་གི་གུ་ཀི भनेर है। ཀ་ཞབས་ཀྱུ་ཀུ भनेर। अनि तपाईँहरूले ཀ་གི་གུ་ཀི, ཀ་ཞབས་ཀྱུ་ཀུ, ཀ་འགྲེང་བུ་ཀེ, ཀ་ན་རོ་ཀོ भनेर पढ्नुपर्छ। अनि तपाईँहरूले अलि अझै पढ्नलाई गाह्रो भयो भने नेपालीमा पनि छ, अङ्ग्रेजीमा पनि छ है। यो चाहिँ सजिलो हुनको लागि लेखेको। ཀ་གི་གུ་ཀི། ओके। ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། सुरेश लामाजी, तपाईँले अनम्युट गरेर तपाईँ पनि पढ्नु है। राजकुमारज्यू चाहिँ अलि ब्याकग्राउन्ड अलि नोइजी रहेछ, त्यसैले तपाईँ चाहिँ पढ्दै गर्नुहोस् अनम्युट गरेर। ང་གི་གུ་ངི། ང་ཉ་གི་གུ་ཉི། ང་གི་གུ་ངི། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ཅ་གི་གུ་ཅི། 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 ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཆ་གི་གུ་ཆི། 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 ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། ཆ་ན་རོ་ཆོ། ཆ་ན་རོ་ཆོ། ཇ་གི་གུ་ཇི། ཇ་གི་གུ་ཇི། ཇ་ཞབས་ཀྱུ་ཇུ། ཇ་ཞབས་ཀྱུ་ཇུ། ཇ་འགྲེང་བུ་ཇེ། ཇ་འགྲེང་བུ་ཇེ། ཇ་ན་རོ་ཇོ། ཇ་ན་རོ་ཇོ། ཇ་ན། ཉ་གི་གུ་ཉི། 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 ཉི། ཉི། ཉ་གི་གུ་ཉི། ཉ་ཞབས་ཀྱུ་ཉུ། ཉ་ཞབས་ཀྱུ་ཉུ། ཉ་འགྲེང་བུ་ཉེ། ཉ་འགྲེང་བུ་ཉེ། ཉ་ན་རོ་ཉོ། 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 ཉོ། ཉ་ན་རོ་ཉོ། ཉ་ན་རོ་ཉོ། ཏ་གི་གུ་ཏི། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། ཏ་ཞབས་ཀྱུ་ཏུ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་ན་རོ་ཏོ། ཏ་ན་རོ་ཏོ། ཐ་གི་གུ་ཐི། ཐ་གི་གུ་ཐུ། ཐི། ཐ་ཞབས་ཀྱུ་ཐུ། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་ན་རོ་ཐོ། ཐ་ན་རོ་ཐོ། ད་གི་གུ་དི། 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 ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ད་འགྲེང་བུ་དེ། ད་འགྲེང་བུ་དེ། ད་ན་རོ་དོ། ད་ན་རོ་དོ། मैले उच्चारण गर्ने अलि छिटो हुँदैछ भने भन्नुहोस् है। मैले उच्चारण गर्ने ठिकै छ कि अलि छिटो भएको छ? ठिकै छ। ठिकै छ। ठिकै छ है। अनि तपाईँ अलिक गाह्रो लाग्छ, अलि छिटो भएको जस्तो छ भने भन्नुहोस्। अनि हामी बिस्तारै नै पढ्ने, हाम्रो मेन कुरा भनेको जान्ने हो, होइन? जानेर चिन्ने। ན་གི་གུ་ནི། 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 ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ན་རོ་ནོ། ན་ན་རོ་ནོ། པ་གི་གུ་པི། པ་གི་གུ་པི། པ་གི་གུ། པ་ཞབས་ཀྱུ་པུ། པ་ཞབས་ཀྱུ་པུ། པ་འགྲེང་བུ་པེ། པ་འགྲེང་བུ་པེ། པ་ན་རོ་པོ། པ་ན་རོ་པོ། ཕ་གི་གུ་ཕི། ཕ་གི་གུ་ཕི། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། ཕ་འགྲེང་བུ་ཕེ། ཕ་འགྲེང་བུ་ཕེ། ཕ་ན་རོ་ཕོ། ཕ་ན་རོ་ཕོ། བ་གི་གུ་བི། བ་གི་གུ་བི། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། བ་འགྲེང་བུ་བེ། བ་འགྲེང་བུ་བེ། བ་ན་རོ་བོ། བ་ན་རོ་བོ། མ་གི་གུ་མི། མ་གི་གུ་མི། མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། མ་འགྲེང་བུ་མེ། མ་འགྲེང་བུ་མེ། མ་ན་རོ་མོ། མ་ན་རོ་མོ། ཙ་གི་གུ་ཙི། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཚ་ན་རོ་ཚོ། ཛ་གི་གུ་ཛི། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཛ་ན་རོ་ཛོ། ཝ་གི་གུ་ཝི། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཝ་ན་རོ་ཝོ། ཞ་གི་གུ་ཞི། ཞ་གི་གུ་ཞི། ཞ་ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ཞ་འགྲེང་བུ། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ཤེ་བས་ན་ཤེ་བས་ན་ཨི་ཞེ། ཤེ་བས་ན་ཞེ། ཞེ། ཞེ། ཤེ་ར་ཞེ་མ་ནི་ཕ་ར་ས། ཤ་འགྲེང་བུ་ཤེའོ། ཞ་འགྲེང་བུ་ཞེ། ཞེ། ཞ་ན་རོ་ཞོ། ཞ་ན་རོ་ཞོ། ཟ་གི་གུ་ཟི། ཟ་གི་གུ་ཟི། ཟ་ཞབས་ཀྱུ་ཟུ། ཟ་ཞབས་ཀྱུ་ཟུ། ཟ་འགྲེང་བུ་ཟེ། ཟ་འགྲེང་བུ་ཟེ། ཟ་ན་རོ་ཟོ། ཟ་ན་རོ་ཟོ། ཧ་གི་གུ་ཧི། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧ་ན་རོ་ཧོ། ཡ་གི་གུ་ཡི། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། ཡ་འགྲེང་བུ་ཡེ། ཡ་འགྲེང་བུ་ཡེ། ཡ་ན་རོ་ཡོ། ཡ་ན་རོ་ཡོ། ར་གི་གུ་རི། ར་གི་གུ་རི། ར་ཞབས་ཀྱུ་རུ། ར་ཞབས་ཀྱུ་རུ། ར་འགྲེང་བུ་རེ། ར་འགྲེང་བུ་རེ། ར་ན་རོ་རོ། ར་ན་རོ་རོ། ལ་གི་གུ་ལི། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ལ་ན་རོ་ལོ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཤ་ན་རོ་ཤོ། ས་གི་གུ་སི། ས་གི་གུ་སི། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་འགྲེང་བུ་སེ། ས་ན་རོ་སོ། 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 ཤ་ན་རོ་སོ་ཡིན་ན། ས་ན་རོ་སོ། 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 ཧ་གི་གུ་ཧི། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། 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 ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧ་ན་རོ་ཧོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨ་ན་རོ་ཨོ།